ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ཡང་བསྐྱར་རྒས་གསོ་ཁང་སླེབས་བསྡད་ཡོད། ད་ལྟ་ང་དྷ་རམ་ས་ལ་ནས་སླེབས་ཚར་ཟིན་རོ། ད་ལྟ་ང་དེ་རྒས་གསོ་ཁང་སླེབས་བསྡད་ཡོད། ཡང་དེ་རིང་འདི་ལ་ཡང་ང་ཚོ་རྒན་གོག་ཡོད་རོ། ཁོ་རང་ཚོ་ལ་ཡང་ཁ་ལག་ཞལ་ལག་ཞིག་བཏང་ཡ་རེད། ད་ལྟ་ཞལ་ལག་འདི་ད་ལྟ་དགོང་མོ་ཞལ་ལག་ལབ་ཡོད་རོ། དགོང་དག་གི་ཞལ་ལག་འདི་རེད། ཌི་ནར། དེ་རིང་འདི་ང་མཉམ་དུ་ཡང་མི་སི་ཊར་ཚེ་རིང་ཡུ་ཊུབ་པར་བི་ཌི་ཡོ་ལེན་མི་རྒྱུ་འདི། སྟོན་ཚར་ལོ། དེ་རིང་ཅིག་སྟོན་ཚར་ཡིན་ལོ། ཨོ་དེ་རིང་ཁོ་ཅིག་བི་ཌི་ཡོ་སླེབས་འདུག་ད་ཚེ་རིང་ཡུ་ཊུབ་ནང་ལྟ་རོགས་བྱེད། ཨོ་ཁེ། འདི་ཁྱེད་རང་ཚོ་དེ་ལྟ་བ་ཡིན་ན་དེ་ཨ་ཧ་དེ་ཁ་མ་དེ་ཞོ་དང་འདི་བྱས། སི་པན་འདི་བྱས། ལ་ཌུ་བྱས། པ་ནིར་འདི་བྱས། ཨ་ནི་འདི་ནེག་སི་འདི་ག་རེ། པ་ནིར་མོག་མོག་ཨ་ཚ་ཚ་ཚ། ཝ། པ་ནིར་མོག་མོག་བྱས། ཨ་ནི་པ་ནིར་སབ་ཇི་བཞག་འདུག་ཨ་ནི་སི་པན་དང་དེ་ཚོ་གང་ཚ་བཞག་བཞག་རོ། ཨོ་ཁེ། ད་ད་ལྟ་ངས་སྟོན་གི་སྟོན་གི་བྱེད་དགོས་རོ། ད་ངས་སྦྱིན་བདག་སུ་ཡོད་མེད་ཡང་ངས་ཏིས་བྱས་ནས་ལབ་འོ། ཡོ། དེ་སླེབས་ཤག་དེ་རིང་དེ། ཁོ་རང་སླེབས་ཤག་ད་དེ་ཚོ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལེ་རེད་རེད། ཨ་བུ་ཀརྨ་སླེབས་སོང་། ཨ་ནི་ད་དེ་ནས་ཡང་ང་ཚོ་ཌི་ནར། དེ་རིང་ཡང་ཌི་ནར་རོ། ཡང་དེ་རིང་ཌི་ནར་རེད། ཨ་ཧ་ཧ། དེ་རིང་ཡང་ང་ཚོ་ཌི་ནར་ཟ་ཡ་ད། ཌི་ནར་ཞིམ་པོ་ཞིམ་པོ། ད་ད་ལྟ་ཨ་ནི་ད་ད་ལྟ་ཁོང་ཚོ་ཁ་ལག་དེ་ཚོ་ཕོར་པ་ནང་བླུག་གེ་བླུག་གེ་བྱས་བྱས་རོ། ཨ་ནི་པ་ནིར་མོག་མོག་ཞིམ་པོ་ཅིག་ཟ་ཟ་ཡ་རེད། ད་དེ་རིང་ས་ག་ཟླ་བ་རོ། གཞན་པ་ང་ཚོས་ཁྱོད་ཚོ་ཡང་ཤ་མོག་མོག་བྲིས་རོ། ད་ད་ལྟ་ས་ག་ཟླ་བ་འགྲོ་བསྡད་དུས་ག་ལ་ཡང་ང་ཚོ་ཝེཇ་ཟ་དགོས་ཡ་དེ་གལ་ཆེན་པོ་རོ། ད་ཝེཇ་ཟ་ན་ཤ་མེད་ལས་རོ། པ་ནིར་མོག་མོག་བཏང་རོགས་བྱེད་ལགས་སོ། ཨ་བི་ག་བ་ནས་རེད། མོག་མོག་ག་བ་ནས་རེད། ང་། ཨོ་བོད་ས་ཆ་ག་བ་རེད། བོད་ས་ཆ་འདི་ནས་རེད། བཀྲ་རིམ་ཚུར་ཀ་ཆུ་གཙང་པོ་ཧར་ཀ་བ་ར། ཨོ། ཧར་ཀ་གཙང་པོ་ཧར་ཀ་ལ་བཀྲ་རིམ་རེད། བཀྲ་རུམ། བཀྲ་དུས། བཀྲ་དུས། ཚུར་ཀ་ལ་ང་རེད། ཨ་ལེ་ལེ། ཨོ། ང་ཚོ་དེ་ས་ཆ། ང་ཚོ། དེ་ད་ང་ཚོ་ཁ་ལག་གྲ་སྒྲིག་བྱེད་དེ་བཞག Thank you, thank you. དེ་ངས་ཁོ་ Welcome. དྲན་པ་ཞིག་མ་ན་སོ། Thank you. ཁོ་ང་ཚོ་དྲན་པ་ཞིག་མ་ད་དེ། ད་ད་དེ་གང་ཚ་ཁ་ལག་ཟ་དེ་བཞག་རོ། ཨ་ནི། ད་ངས་ད་ལྟ་དེ་བྱས་ནས། ད་ངས་ལབ་བྱས་ན་མ་རེད། ཨ་ནི་ད་ད་ལྟ་ཡང་ངེད་ཀྱིས་ད་ལྟ་ཁ་ལག་སྦྱིན་བདག་སུ་ཡོད་མེད་དེ་ངེད་ཀྱིས་ད་ལྟ་ལབ་འོ་རོ། ད་ལྟ་ང་ཚོ་པ་ནིར་མོག་མོག་སྤྲད་ཡ་དང་ཤིང་ཏོག་དང་མང་པོ་སྤྲད་ཡ་བྱོས་རོ། དེ་སུ་ཡོད་མེད་དེ་སྦྱིན་བདག་དེ་མིང་ལ་རོ། ཨ་ནི་ཚེ་ཕག་མོ་རེད། ཨ་ཅག་ཚེ་ཕག་མོ་ནས་རེད། ཨ་ནི་ད་ལྟ་ཨ་རི་ནས་བཞུགས། ཨ་རི་ལ་བསྡད་ཡོད་རེད་རོ། ཨ་ནི་བུ་མོ་ལོ་ཆུང་ཆུང་བསྟན་འཛིན་པད་མ། བུ་མོ་མིང་ལ་བསྟན་འཛིན་པད་མ། མོ་ར་ལོ་གཅིག་ཆགས་བསྡད་ཤག་རོ། མོ་ར་བར་ཌེ་ལ་ཨ་ནི་ང་ཚོ་ད་ལྟ་རྒས་གསོ་ཁང་ལ་ཁ་ལག་བཏང་རོགས་བྱེད་ལབ་ཟེར་རོ། ཨ་ནི་མོ་ར་ལ་ཨ་ནི་བསྟན་འཛིན་པད་མ་བུ་མོ་མོ་ར་ལ་ཨ་ནི་ཧེ་པི་བར་ཌེ་ལབ་རོ། ཨ་ནི་ཚང་མ་ལོ་ཧེ་པི་བར་ཌེ་ལབ་རོགས་བྱེད་ད། Happy birthday. བཀྲ་ཤིས་བདེ་ལེགས། ད་དེ་ནས་ད་ལྟ་ཚེ་ཕག་མོ་ཨ་ཅག་ཚེ་ཕག་མོ་མོ་ར་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་རོ། ཨ་ནི་མཉམ་དུ་ཨ་ནི་མཉམ་དུ་ད་ལྟ་དེ་ཨ་ནི་བུ་མོ་བསྟན་འཛིན་པད་མ་མོ་ར་ལོ་གཅིག་འཁོར་བའི་དེ་ནས་ཧེ་པི་བར་ཌེ། ཨ་ནི་ན་ཚ་མ་ཡོང་བ་ཤོག་ཨ་ནི་བསམ་དོན་ཚང་མ་འགྲུབ་པ་ཤོག་ཨ་ནི་སྐྱིད་པོ་ཡོང་བ་ཤོག་ལབ་ནས་ཨ་ནི་སྨོན་ལམ་རྒྱག་གི་ཡོད། ཨ་ནི་མོ་རང་ལ་ཧེ་པི་བར་ཌེ། ཧེ་པི་བར་ཌེ་དཔེ་མང་པོ་ཡོད། ཨ་ནི་ད་ད་ལྟ་ང་དེ་ནི་ད་ལྟ་ཁོང་ཚོ་ལ་དེ་ནི་ང་དེ་སྒོར་མོ་རྒན་གོག་རེ་རེ་ལ་ཨ་ནི་སྒོར་མོ་500་500་ཞིག་ད་སྤྲད་རོགས་བྱེད་ལབ་སོང་། ཨ་ནི་འོ་དེ་ད་ལྟ་སྤྲད་ཡ་ཡིན་རོ། ཨ་ནི་ཁྱོད་རང་ཚོ་སྟོན་གི་སྟོན་གི་བྱེད་དགོས། ཨོ་ཁེ། ད་ད་ལྟ་ང་དེ་ཨ་ནི་ཨ་ཅག་ཚེ་ཕག་མོ་མོ་རང་གི་དེ་ནི་བུ་མོ་ཆུང་ཆུང་བསྟན་འཛིན་པད་མ་གི་མིང་ག་ལ་དེ་ནི་སྒོར་མོ་500་500་ཞིག་སྤྲད་རོགས་བྱེད་ལབ་སོང་། ད་འོ་དེ་ང་ད་ལྟ་སྤྲད་ཡ་ཡིན། ཡ་འོ་ཙི་ལགས། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཆེ། ཐུགས་རྗེ་ཆེ་སོང་ད། བུ་མོ་སྐྱེས་སྐར་བྱ་བ་ལམ་འགྲོ་འགྲོ། བུ་མོ་ན་ཚ་ཁ་ཁ་མ། བུ་མོ་སྐྱེས་སྐར་ང་བུ་མོ། ན་ཚ་མེད། ད་ད་ལྟ་དེ་ཚང་མ་སྤྲད་ཚར་ཡིན་རོ། ཨ་ནི་ང་ཚོ་སྤོ་བོ་རྨོ་མོ་གང་ཚ་སྤྲད་ཚར་ཡིན། ད་ད་ང་ཚོ་ལས་བྱེད་ལ་སྤྲད་ལྷག་ཏུ་ཡོད་རེད་རོ། ང་ཚོ་ལས་བྱེད་ཨ་ནི་ཨ་པ་ན་བའི། ཨ་ནི་ཁོ་རང་། ཨ་ནི་རིན་རྡོ་རྗེ་ཆེ། ཨ་འདི་ཆེ། ཨ་ནི་ཡ་རྡོ་རྗེ་ཕུན་ཚོགས། ཨོ་ཁེ། ད་ད་ལྟ་ང་ཚོ་ད་ལས་ཀ་དེ་པུ་ར་ཚར་སོང་། ཨ་ནི་ད་སྤོ་བོ་རྨོ་མོ་ལ་ཁ་ལག་ཞིམ་པོ་ཞིམ་པོ་རག་ད་དེ་ཚོ་བྱས། ཨ་ནི་མཉམ་དུ་དངུལ་སྤྲད་ཡ་དེ་བྱས་སོང་། ཨ་ནི་འོ་དེ་དཔེ་ཡག་པོ་བྱས་འདུག་རོ། ཨ་ནི་ད་ལྟ་སྦྱིན་བདག་དེ་ཚོ་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། དུས་སྔོན་དེ་འདྲ་ཅིག་བྱས་རེད། ད་ལྟ་ཅིག་བྱས་རེད། ད་ང་ཚོ་སྤོ་བོ་རྨོ་མོ་ལ་ཁ་ལག་ཞིམ་པོ་ཞིམ་པོ་རག་ཡ་ད་འོ་ད་ཨ་ནི་མཉམ་དུ་ཉིན་གཅིག་པོ་ཀེཊ་མ་ནི་བྱས། ཨ་ནི་ཁོ་རང་ཚོ་དགའ་བོ་བྱས་འདུག་འོ་དེ་འདྲ་རེད། ཨ་ནི་ཨ་ཅག་ཚེ་དཔལ་མོ་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་མོ་བུ་མོ་མོ་རང་ཨ་ནི་བསྟན་འཛིན་པད་མ་ཨ་ནི་མོ་རང་བྱ་བ་ལམ་འགྲོ་ཡོང་བ་ཤོག་ལབ་ནས་སྨོན་ལམ་རྒྱག་ཡོད་རོ། ཨ་ནི་ thank you། ཨ་ནི་བི་ཌི་ཡོ་དེ་དེ་ག་རང་མཚམས་བཞག་ཡིན། All right། ད་ད་ལྟ་དེ། ད་ད་ལྟ་དེ་དགེ་སློང་ང་ཁ་ལག་སྤྲད་ཚང་མ་ཚར་སོང་། ད་ད་ལྟ་དེ། Venue, Venue top model། So top model མ་རེད། Second top model། ད་འདི་ལ།